དང་པོ་ལས་སླ་དེ་རྗེ་བཙུན་ཤེས་རབ་སེང་གེས་ལྟ་ཁྲིད་གསུངས་པའི་ཁ་ཐུག་ལ་ཡ་སྔོན་ལ་གང་ཟག་གི་བདག་མེད་རགས་པ་དེ་བསྟན། དེ་ནས་ནི་བདག་མེད་ཕྲ་མོ་ལ་མར་ཁྲིད་ཡ་ཅིག་རྗེ་བཙུན་ཤེས་རབ་སེང་གེའི་ཕྱག་སྲོལ་དེ་འདྲ་བརྗོད་པ་རེད། དེ་ཏན་ཏན་ཕན་ཐོགས་འདུག་བ། ང་དེ་ཞེ་དྲག་ཕན་སོང་སྟེ། ངའང་ཟེར་ཡ་དེ་བཏགས་དོན་བཙལ་ནས་ད་གིན་ཞུ་ཡ་དེ་རེད། བཏགས་དོན་བཙལ་ནས་མི་རྙེད་ཡ་དེ་གསལ་པོ་འདུག་བ། བློ་འདི་གོམས་གོམས་གོམས་ན་ང་ཟེར་ཡ་ཚིག་ཐོན་ཡོང་དུས་ཙང་ནས་ང་མེད་པ་བསམ་པའི་བློ་དེ་ཕལ་ཆེར་ཕལ་ཆེར་ཡོང་ཡ་ཅིག་རེད། ད་ག་ནང་བཞིན་གྱི་སེམས་ཅན་ཐམས་ཅད་ཟེར་སེམས་ཅན་གཞན་ཟེར་ལབ་དུས། སེམས་ཅན་ཟེར་ནས་གང་ཟག་སྐྱེས་བུ་ཟེར་ཅིག་གི་ཕར་ངོས་ནས་མཛུབ་གུ་འཛུགས་ས་ཡོད་དུས་དེ་ད་རང་མེད་པ་ནང་བཞིན་ཕ་རོལ་པོ་དེ་མེད་པ་རུ་ཅིག་བློ་ལ་ག་རུ་ག་རུ་སླེབས་འདུག་ག་ས་ད་འདི་སྣང་བ་ལྟར་དུ་ང་ལིང་ལིང་འདི་ཡོད་མ་རེད་དེ། ཡིན་ནའི་ང་གཏན་མེད་ལ་མ་སོང་བ་གྲགས་པའི་དབང་གིས་ཡོད་བསྡད་པ་ཅིག་གིས་ང་བསྙོན་མེད་ལ་བཞག་ཐུབ་ཀྱི་ཡོད་རེད་བ། ད་འདི་དཔེ་ལ་བཀོད་ནས། ཕུང་སོགས་ཀྱི་ཆོས་དེ་ཡོད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་དེ། སྣང་བ་ལྟར་དུ་གྲུབ་པས་སྟོང་པའི་སྒྱུ་མ་ལྟ་བུའི་སྒང་ནས་ཨེ་ནི་བཟང་ངན་ལེགས་ཉེས་དེའི་མཐའ་ཆ་ཚང་པའི་འཇོག་ཐུབ་པ་ཅིག་ད་ལྟ་བདག་མེད་རགས་པ་ད་ག་འདྲ་ག་སོགས་རེད། བདག་འཛིན་རགས་པའི་ད་ཞེན་ཡུལ་གྱི་སྟོང་ནི་སྟོང་ཆེན་དུ་སྣང་བ་འདི་དཔེར་བཀོད་བྱས། ཨེ་ནི་བདག་འཛིན་ཕྲ་མོའི་ད་ཞེན་ཡུལ་གྱི་དགག་བྱའི་སྟོང་ནི་སྟོང་ཆེན་དུ་ད་སྣང་བ་འདི་ཡང་གྲུབ་ཡག་ལ། སྟོང་བ་འདི་སྟོང་བསམ་ད་མེད་འགྲོ་བསམ་གྱི་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་ག་ལྟ་བ་དེ་འདྲ་ཡིན་པ་རེད། ད་འདི་གཅིག་ཡིན། ད་ནི་གི་ཞུ་ཡ་དེ་རེད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། ད་ང་ཟེར་ཡག་གི་དམིགས་གཏད་ད་རྩ་བ་ནས་མི་འདུག་བསམ་པ་ཅིག་གིས། ནམ་རྒྱུན་ང་ཟེར་ནས་ཅིག་ཡོད་ཤག་ཤག་བརྩིས་བསྡད་དེ་ད་རྩ་བ་ནས་མི་འདུག་བསམ་པ་ཞིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། ད་དེ་དམིགས་གཏད་ཞིག་སོང་བ། ང་ཟེར་ནས་བཏགས་ཡོད་ད་རེད་དེ། ཡིན་ནའི་མཚན་གཞི་རྫས་ཡོད་ཟེར་ནས་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ང་རེད་ཟེར་ནས་ལབ་ན་དམིགས་གཏད་ལྷག་སོང་། ང་ཡི་མཚན་གཞི་འདི་རེད་ཟེར་ནས་ཕུང་པོའི་སེམས་ནས་རྩ་བ་ཉིད་ནས་འཇོག་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས། ཕུང་པོའི་ཆ་དང་ཆ་ཅན་ལས་གཞན་དུ་ཡང་ང་ཡི་མཚན་གཞི་འཇོག་ཡ་རྩ་བ་ནས་མེད་བསྡད་པ། ཕུང་པོ་ལས་དོན་གཞན་པའི་བདག་རྩ་བ་ནས་མེད་བསྡད་པ་ཅིག་ད་ཡོད་ན་ཕུང་པོའི་སེམས་ལ་མ་གཏོགས་འགྲོ་ས་ཡོད་མ་རེད། ཕུང་པོའི་སེམས་ནས་ཡིན་ནི་ཡིན་ན་ཡིད་ཀྱི་ཤེས་པ་ཡིན་དགོས་རེད། ཡིད་ཀྱི་ཤེས་པ་དེ་ཕར་ཞིབ་ཚགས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 ་བསམ་བཏང་བ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་བཞག་ས་མེད་བསྡད་པ་ཆགས་ཡོང་དུས་ཙང་ནས་ད་ང་ཟེར་དེ་རྩ་བ་ཉིད་ནས་མཛུབ་འཛུགས་ས་མེད་བསྡད་པ་ཞིག་བློ་སླེབས་ཡོང་གི་འདུག་དེ་བརྟགས་ཤིང་དཔྱད་ནས་མཛུབ་འཛུགས་ས་མི་འདུག་ཟེར་བ་རེད་མ་གཏོགས་མ་བརྟགས་མ་དཔྱད་པ་ག་ནས་མཛུབ་འཛུགས་ས་མི་འདུག་ཟེར་བ་མ་རེད་བ། དེ་ལྟར། འོ་དེ་འདྲ་ཡིན་དུས། གང་ཞིག་འཁོར་འདས་ཆོས་རྣམས་མ་ལུས་པ། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་དེ་འདྲའི་ཅིག་བློ་སླེབས་ཡོང་དུས་ཙང་ནས་རྒྱལ་བ་དགྱེས་པའི་ལམ་ལ་ཡང་གཞི་ནས་འགོ་ཚུགས་ནས་སླེབས་ཀྱི་རེད།